སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཀྱི་གྲོས་ཆོད་དགོངས་དོན་བཞིན། སྤྱི་ཟླ་10པའི་ཚེས་8ཉིན་ཨོ་སི་ཊན་ཌི་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ་དང་། སྤྱི་ཟླ་10པའི་ཚེས་21ཉིན་ཨན་ཊ་ཝར་པན་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ། སྤྱི་ཟླ་10པའི་ཚེས་29ཉིན་སྦུ་རུ་སེལ་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ། སྤྱི་ཟླ་11པའི་ཚེས་5ཉིན་སྦུར་ཇི་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ་བཅས་ཁག་སོ་སོར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་དང་། སློབ་སྟོན་པ་དང་དགེ་རྒན་གཅིག་ལྕོགས་ལྷག་པ་ཚེ་རིང་ལགས་རྣམ་གཉིས་ཀྱིས་དགེ་རྒན་གྱི་ཟབ་སྦྱོང་ཞིག་ཚོགས། དེ་ཡང་སྔ་དྲོ་དེ་གའི་ས་གནས་ཀྱི་འཛིན་ཁང་ཁག་ལ་ལྟ་སྐོར་དང་། ཉིན་རྒྱབ་འཛིན་རིམ་གཉིས་པ་ཡན་གྱི་དགེ་རྒན་ཚོར་སློབ་སྟོན་པ་དང་དགེ་རྒན་གཅིག་ལྕོགས་རྒན་ལྷག་པ་ཚེ་རིང་ལགས་ཀྱིས་དགེ་རྒན་དང་ལྷན་དུ་སྐར་མ་40རིང་སློབ་མ་ཚོར་དངོས་སུ་སློབ་ཁྲིད་དང་། དེ་རྗེས་དགེ་རྒན་ཚོ་དང་ལྷན་དུ་བགྲོ་གླེང་གོ་བསྡུར་གནང་། འཛིན་རིམ་དང་པོ་མན་གྱི་དགེ་རྒན་ཚོར་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ཀྱིས་སློབ་ཁྲིད་ཐབས་ལམ་ལ་སོགས་པར་ཟབ་སྦྱོང་གནང་བ་དང་། དེ་རྗེས་སློབ་ཁྲིད་ཡར་རྒྱས་གཏོང་ཐབས་སོགས་ལ་གོ་བསྡུར་གནང་ཡོད་པ་རེད། ད་དུང་ལུ་ཝེན་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ་དང་། གྷན་ཊི་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ་གཉིས་ལ་མི་རིང་བར་ཟབ་སྦྱོང་སྤྲོད་འཆར་ཡོད། དེའི་སྐོར་གྱི་གསར་འགྱུར་གནད་བསྡུས་ཤིག་གསན་གཟིགས་ཡོད་པ་ཞུ། དེ་རིང་2023ཕྱི་ཟླ་10པའི་གི་ཚེས་8། ཨོ་སི་ཊན་ཌི་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ནི་ང་ཚོ་ཟབ་སྦྱོང་སྤྲད་ཡག་སླེབས་ཡོད་རེད། ཨ་ནི་དགེ་རྒན་ཟབ་སྦྱོང་སྤྲད་ཡག་དེ་སླེབས་ཡོད་རེད། སྤྱིར་བཏང་ད་ལོ་2023ལོ་གི་དགེ་རྒན་ཟབ་སྦྱོང་སྤྲད་ཡག་གི་ལས་རིམ་འདི་གི་ཨ་ནི་ཉི་མ་དང་པོ་འགྲོ་ཟེར་ན་ཐོག་དང་པོ་འདི་ཆགས་བསྡད་ཡོད་ཟེར། སྤྱིར་བཏང་ལོ་རྟག་པར་ང་ཚོ་གི་ཟབ་སྦྱོང་སྤྲད་དགོས། ད་ང་ཚོ་རྒན་ལྷག་པ་ལགས་བྱས་ཨ་ནི་ང་ཚོ་དེ་དགེ་རྒན་དེ་ཚོ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལོ་འགྲོ་ཅིག་ཡིན་ན་ང་ཚོ་སྔོན་མ་དང་མ་འདྲ་བ་གི་ཟབ་སྦྱོང་སྤྲད་སྟངས་དེ་ག་རེ་ཁྱད་པར་ཅིག་ཡོང་གི་ཡོད་རེད་ཟེར་ན། སྔོན་མ་ཡིན་ན་ང་ཚོ་གི་སྤྱིར་བཏང་དགེ་རྒན་གྱི་ཅིག་ལྟ་གྲུབ་དང་དགེ་རྒན་གྱི་ག་རེ་ཟེར་དགོས་རེད། ཅིག་གི་བྱེད་སྟངས་ཀྱི་གཞུང་ལུགས་ཀྱི་ཐོག་ནས་ཟབ་སྦྱོང་སྤྲད་པ། ད་ལྟ་ཡིན་ན་དངོས་སུ་འཛིན་ཁང་ནང་ལོགས་ལ་ལག་བསྟར་རང་ག་འདྲ་བྱེད་དགོས་འདུག་དཔེ་བཞག་ན་དང་པོ་ང་ཚོ་གི་སློབ་ཁྲིད་ཀྱི་ཨ་ནི་འཆར་འགོད་དེ་ཚོ་ངོ་སྤྲོད་བྱས། རྒན་ལགས་ཚང་མ་མཉམ་དུ་རུབ་རུབ་བྱས་ནས། དེ་ནས་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་བྱས་ནས་རྒན་ལྷག་པ་ལགས་ཀྱིས་ཨ་ནི་དགེ་རྒན་ཟབ་སྦྱོང་སྤྲད་ཡ་བྱས། ཨ་ནི་དེའི་གི་ནང་དོན་དེ་གཙོ་བོ་ད་སུམ་ཅུ་པ་དང་རྟགས་འཇུག་ཕྲད་དང་རྣམ་དབྱེ་གི་ཨ་ནི་ཅིག་འགྲོ་སྟངས་ག་འདྲ་ཡོད་ཚུལ་སློབ་ཁྲིད་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ན་སློབ་ཚན་ཨ་ནི་རིང་པོ་ཅིག་ག་འདྲ་བྱས་ནས་ཨ་ནི་ཁུ་བསྡུ་བྱས་ནས་ཚུར་སློབ་ཁྲིད་བྱེད་ཐུབ་ཀྱི་ཡོད་པ་དང་། ཡང་སློབ་ཚན་ཉུང་ཉུང་ཅིག་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་ཕར་ག་འདྲ་བྱས་ནས་གྲ་རྒྱས་པོ་ཅིག་སློབ་ཁྲིད་བྱེད་ཐུབ་ཀྱི་ཡོད། ད་གཙོ་བོ་གནད་འགག་འགྲོ་གཉིས་དེ་བྱས། ཨ་ནི་ངས་འགྲོ་ཡིན་ན་ད་ལྟ་སྔོན་འགྲོ་ནས་སྔོན་འགྲོ་གསུམ་དང་འཛིན་གྲྭ་དང་པོ་གི་དེ་རེད། ད་སྔོན་འགྲོ་དང་འཛིན་གྲྭ་དེ་དང་པོ་དང་ང་ཚོ་བོད་ཡིག་ཀློག་བསླབ་ཡག་གི་འཛིན་གྲྭ་ཆགས་བསྡད་ཡོད་ཙང་པ་ན། ཨ་ནི་ཀློག་བསླབ་སྟངས་དེ་ག་འདྲ་ཅིག་སྦྱོར་ཀློག་དང་བསྡུས་ཀློག་བསླབ་སྟངས་ག་འདྲ་ཅིག་སྒྲ་གི་ཟུར་འདོན་སྟངས་དང་། ད་ལྟ་ང་ཚོ་གི་ཅིག་ག་རེ་ཟེར་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་མེད་དང་། ཨ་ནི་ལྷག་པར་དུ་དམིགས་བསལ་གྱི་བོད་སྐད་དང་བོད་ཡིག་གི་ཨ་ནི་སྒྲ་འདོན་སྟངས་དང་ཀློག་བསླབ་སྟངས་དེ་ཚོ་ང་ཚོ་དབྱིན་ཇི་དང་ཅིག་འདི་བ་ལ་ནེ་དར་ལན་དང་ག་རེ་ཟེར་ཧྥ་རན་ཆི་དང་དེ་ཚོ་མ་འདྲ་བ་འདྲ་ཅིག་ཡིན་ཙང་། ཨ་ནི་འདིའི་སྐོར་ལ་ག་འདྲ་ཅིག་འོ་དེ་འདྲའི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ད་གཙོ་བོ་དེ་འདྲའི་འགྲོ་དེ་ཡང་གོང་དུ་ད་ང་ཚོའི་ཤེས་ཡོན་འགན་འཛིན་བཀྲ་ཤིས་ལགས་ཞུས་པ་ནང་བཞིན་གྱི་ད་ངས་ད་ལྟ་འཛིན་གྲྭ་གཉིས་པ་ཡན་ཆད་ཀྱི་དགེ་རྒན་ཚོར་སློབ་ཀྱི་ཡོད། ད་ཅི་ད་ངའི་ཟབ་སྦྱོང་སྤྲད་སྟངས་འདི་སློབ་ཚན་གཅིག་ངས་ད་ཅིག་སྤྱིར་བཏང་ནམ་རྒྱུན་ཡིན་ན་བརྙན་ཡོལ་ག་འདྲ་ཡང་ཞོར་དེ་རིང་ད་བརྙན་ཡོལ་མ་བསྒྲིགས་བྱས་ད་ངས་ཁྲིད་ཆས་ཐུང་ཐུང་ཅིག་བཟོས་བཞག་ཡོད། ཁྲིད་ཆས་ཐུང་ཐུང་འདི་ད་ཕྲུ་གུ་ཚོ་ལ་ཡང་ཅིག་གི་ཁྲིད་ཆས་ད་ག་རང་བསྟན་ནས་སློབ་ཚན་ཅིག་ཆ་ཚང་ཞིག་ཁྲིད་ཐུབ་པ་བྱས། འདི་ལས་ཁོ་རང་ཚོ་ལས་འགུལ་ཅིག་ད་ཅིག་ཁོ་རང་ཚོ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ཡ་ཁ་ཤས་ཤིག་ཐུང་ཐུང་ཅིག་བཟོས་བཞག་ཡོད། དེ་བྱས་རྗེས་ཨ་ནི་གཞི་ནས་སློབ་དེབ་ནང་ལོགས་ལ་གང་ཡོད་འདི་གས་མར་ཅིག་ཁྲིད་ཡ་བྱས། དེ་འདྲས་ཡིན་ལས་དེ་ལ་ཐུང་ཐུང་ཅིག་བཟོས་བཞག་ཡོད། རྩ་བའི་ད་ད་ལྟ་གནད་འགག་ཆེ་ཤོས་འདི་ཨ་ནི་དགེ་རྒན་ཚོས་སློབ་མ་ཚོ་སྟངས་འཛིན་བྱེད་སྟངས་སྐོར་ལ་ཡ་ད་ཅིག་གནད་འགག་ཆེན་པོ་ཞིག་འདུག་དེ་ཡིན་ཙང་ངས་ཚོ་བཤད་པ་མ་ཡིན་པ་བྱས་རྗེས་ང་རང་གི་སློབ་ཚན་ཅིག་ཁྲིད་རྗེས་ཁོང་ཚོ་སྟངས་འཛིན་བྱེད་སྟངས་ག་འདྲས་འདུག་གས། དྲི་བ་དྲིས་ལན་ག་འདྲས་བྱེད་དགོས་འདུག་གས། དེ་འདྲའི་ཐོག་ལ་ཏོག་ཙམ་རྒན་ལགས་ཚོ་བསྟན་ཐུབ་པ་ཡིན་ན། ཨ་ནི་ཏོག་ཙམ་ག་རེ་ཟེར་ན་རྒན་ལགས་ཚོ་ཡིན་ན་ཡང་ཅིག་ག་རེ་ཟེར་སློབ་ཚན་ཁྲིད་པའི་སྐབས་ལ་ཕྲུ་གུ་སྟངས་འཛིན་བྱེད་ཡ་ལ་ཕན་པ་ཡོང་གི་རེད་པ། དེ་བྱེད་དུས་ད་ལྟ་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་དང་ང་གཉིས་གཉིས་ཀས་ད་དེ་རིང་གི་ཟབ་སྦྱོང་དེ་འགོ་འཛུགས་ཀྱི་ཡོད། མ་འོངས་པ་ཨ་ནི་ང་གཉིས་སློབ་གྲྭ་ཁག་དྲུག་ཅུ་ལོགས་ལ་ཡ་ད་དེ་ནང་བཞིན་གྱི་ཟབ་སྦྱོང་ཅིག་སྤྲད་ཐུབ་ན་བསམ་སྟེ་ད་ལྟ་འབད་བརྩོན་བྱེད་ཀྱི་ཡོད་ལ། རྩ་བའི་ང་གཉིས་ཀྱི་ད་འཆར་གཞི་ཆ་ཚང་ལ་ཅིག་བཀོད་ཚར་བ་ཡིན། ཨ་ནི་འདིའི་ཐོག་ལ་ཡ་ད་ཅིག་གི་ཕ་མ་ཚོ་ཡིན་ནའི་ད་ཅིག་གི་དགེ་རྒན་ཚོའི་གནས་ཚད་ཡར་རྒྱས་འགྲོ་ན། རང་བཞིན་གྱིས་ཕྲུ་གུ་ཚོ་ལ་གནས་ཚད་ལ་ཡར་རྒྱས་འགྲོ་གི་རེད་པ། འདི་ཡིན་དུས་པ་ཨ་ནི་འདིའི་ཐོག་ལ་ཡང་ང་ཚོས་རེ་བ་འདི་རྒྱག་གི་ཡོད་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ། ཚིགས་བཅད། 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 ཨ་ནི་རྒན་ལགས་ཕ་གི་བེད་ཉི་མ་ཕ་གི་རང་བསྡད། ཁོ་འགྲོ་སོང་ཚང་མ་དང་དེ་འདྲའི་གཅིག་ལས་རིམ་གཅིག་འགྲོ་དགོས་རེད། དེ་བརྒྱ་ཆ་ད་གནམ་གྲུ་གི་གླ་ཆ་མ་གཏོགས་གཞན་པ་ཚང་མ་འགྲིག་སོང་། ད་གནམ་གྲུ་གླ་ཆ་དེ་ང་ཚོ་གི་ཡང་དེ་སློབ་གྲྭ་ང་ཚོ་སྤྲད་ས་དེ་སུ་སུ་རེད། ང་ཚོ་སྐད་ཆ་བཏང་རེད། ལས་རིམ་འགྲོ་ཤེས་རིག་ལས་ཁུངས་ནས་ཞལ་བཞེས་གནང་ཚར་བ་རེད། མི་འགྲོ་དང་ཚང་མ་ད་ག་ལ་གང་95%དེ་གཏན་འབེབས་ཆགས་ཚར་རེད། ཚིག་རྐང་རེ་རེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12། ང་ཚོའི་སའི་གོ་ལའི་འཚོ་སྟངས་ནི། ཚ་ལུ་མ་ལྟར་ཟླུམ་པོ་ཡིན། ཚ་ལུ་མ་ལྟར་ཟླུམ་པོ་ཡིན། བཞི་བ་དེ་ལྟ། བཞི་བ་དེ། བཞི་བ་དེ། དགོངས་པ་ཞུ་ཡག་གི་དུས་ཚོད་དེ་ཡིན་གཅིག་མིན་གཉིས་གསལ་པོ་ཞུ་དགོས་རེད། ག་ཚོད། ལོ་ཕྱེད་ཀ་ནས་སློབ་ཚན་ཚང་མ་འགྲོ་ཡང་བསྐྱར་འགོ་ནས་འགྲོ་ངེས་ཟེར་གི་འདུག་དེ་དཀའ་ངལ་ཆེན་པོ་རེད། དེ་དཀའ་ངལ་ཅིག་ག་རེ་རེད་ཟེར། སློབ་ཚན་ཆ་བགོས་རྒྱག་མ་ཐུབ་པའི་དཀའ་ངལ་རེད། དཔེར་ན། དེའི་ནང་ལོགས་ནས་ཚིགས་བཅད་པ་དང་རྟགས་འཇུག་དགེ་རྒན་གཅིག་ལ་ཡིན་གཅིག་མིན་གཉིས་ང་ཚོའི་འཆར་གཞི་དེ་ག་རེ་ཟེར་ན་གཟའ་འཁོར་གཅིག་ནང་ལོགས་ལ། སློབ་ཚན་རང་འགྲོ་ཡ་བྱེད། གཟའ་འཁོར་གཉིས་པ་དེ་ནི་སློབ་ཚན་དེ་གི་སྦྱོང་ཚན་དེ་འགྲོ་ཡ་བྱེད། ནང་དོན། ནང་དོན་ལ་ཡོད། དེ་འདི་ལབ་དུས་ནང་དོན་གཙོ་བོ་མ་རེད། གཙོ་བོ་དེ་ཡི་གེ་དེ་ངོས་ཟིན་ཡ་གཅིག་པ་རེད། དེ་རྩེད་མོ་ལབ་ནས་བྲིས་དགོས། ད་དེ་ནི་འདི་ཚོ། གཉིས་པ་གཉིས་པ་རེད། སོ་སོ་ཉེ་ཨ། ད་ལྟ་འདི་ནང་ལོགས་རྒན་ལགས་ཀྱིས་འདི་ན་ག་རེ་ཡོད་རེད་ཟེར་འདི་རེད་ད། གཟུགས་སྒྲ་ལ་དོན་མི་འདྲ་བ། དེ་ནི་ངེད་ཀྱི་ཡིག་གཟུགས་གཅིག་པ་གཅིག་རྐྱང་རེད། དེ་ནི་ཡིག་གཟུགས་གཅིག་པ་གཅིག་རྐྱང་ཡིན་ན་ཡང་། སྒྲ་ཁ་ཤས་ཤུགས་ཆེན་པོ་ཀློག་དགོས་རེད། སྒྲ་ཁ་ཤས་ཉོབ་པ་ལ། ད་འདི་ད་ལྟ་འདི་ཡི་གེ་ཕོ་བ་རེད། ང་ཚོ་འགྲོ་བ་རིགས་དྲུག་བཤད་སོང་ཨ། ལྗོངས་ཁ་བའི་ཡུལ་ལ་ཐོན་མི་སམ་བྷོ་ཊ་འཁྲུངས། ཤེས་རིག་སྒྲོན་མེ་སྒྲོན་མེ་བསྣམས་ནས། མུན་པའི་གླིང་ལས་ཐར་སོང་། མུན་པའི་གླིང་ལས་ཐར་སོང་། བོད་འབངས་ཡོན་ཏན་སྦྱངས་ནས་རིག་གནས་སྐར་རྩིས་དར་སོང་། དབྱར་ཁ་ཁ་བ་བབས་བབས། དབྱར་ཁ་ཁ་བ་བབས་བབས་རེད་མ་རེད། དབྱར་ཁ་ཁ་བ་བབས་རེད་མ་རེད། དོན་ནི་ཡོད་དོ། དུ་བ་ནང་དུ་ཞུགས། རུས་པའི་རྨ་རུས་སོགས་ཡིད་དམ་ང་ཡི་དེ། ཡ། ད་ད་ལྟ་བསྟན་འཛིན་གཡུ་སྒྲོན་དང་ཨ་ནི་བཞི་བ་ག་ས་གངས་རི་རིག་ལྡན་གཉིས་ཀྱིས་ཀློག་པ། དེ་ན་མང་ཆེ་བ་འགྲིག་སོང་། དེ་ནས་ད་ལྟ་གནད་དོན་མང་པོ་ཅིག་ལ་དཔེར་ན་ད་ལྟ་བསྟན་འཛིན་གཡུ་སྒྲོན་འདི་ན་མར་ཀློག་ཡོད་པའི་སྐབས་ལ་ཡ་མང་ཆེ་བ་འགྲིག་གི་འདུག་དཔེར་ན། རྒན་ལགས་ཀྱིས་འདི་ལག་པ་གཡས་ཕྱོགས་གཡོན་ཕྱོགས་དེ་གས་ཚང་མ་ལོག་ག་རེ་རེད་ཟེར་ན་བྱ་བ་རེད། ལས་ཀ་ཅིག་གི་རྣམ་པ། ཁོ་བྱ་བ་གཏོང་ཡག་གི་རྣམ་པ་ཙམ་རེད། གོ་སོང་། དང་པོ་དེ་ཀློག་ཡོད་པའི་སྐབས་ལ་ཡང་ཁྱོད་ཚོ་ག་རེ་བྱེད་དགོས་རེད་ཟེར་ན་སྒྲ་འདི་ཤུགས་ཆེན་པོ་ཀློག་ཤུགས་ཆེ་ཀློག་བྱ་བའི་རྣམ་པའི་སྐབས་ལ་ཡང་བྱ་ཚིག་ཡིན་ན་སྒྲ་འདི་ཤུགས་ཆེ་ཀློག